སྤྲུལ་སྐུ་ཤཱཀྱ་ཐུབ་པ་གི་གསུང་དང་ང་གི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ནི་ང་དང་ང་འདྲ་བའི་གང་ཟག་ཅིག་གི་རྩ་མེད་གཏོང་སྟངས་ཤིག་འཇིག་གི་རེད་མ་གཏོགས་གང་ཟག་གཞན་པའི་ལྷ་འདྲེ་མི་གསུང་གཞན་དག་ཅིག་གིས་འཇིག་དགོས་ན་འཇིག་མི་ཐུབ་བསམ་འདུག་བ། འོ་དེ་ལྟ་བུ་ཅན་གྱི་རེད། དེ་ཡིན་དུས་ཁོང་དང་ཁོང་ལྟ་བུ་ཅན་གྱི་འཇིག་ཟེར་བ་དེ་ཁོང་དང་ཁོང་ལྟ་བུ་ཅན་མིན་དེ་ཁོ་ཁོང་དང་ཁོང་ལྟ་བུ་ཅན་གྱི་ག་རེ་ཟེར་གི་རེད། གོས་ཀྱི་གན་ཡིན་ཚུལ་བསྟན་འགྲོ་མཁན་དེ་སོགས་ཤིག་ཟེར་རྒྱུ་རེད་མ་གཏོགས་སེམས་རྒྱུད་སྤྲུལ་སྐུ་ཤཱཀྱ་ཐུབ་པ་འདྲ་རེད་གསུང་གི་ཁོང་འདྲ་བོ་ཅིག་སངས་རྒྱས་བསྟན་པ་ཁོང་ཤིག་ཟེར་རྒྱུ་ཡོད་མ་རེད་ད། དེ་ཡིན་དུས་དེ་ཚོ་ཆོས་ལ་དྲེགས་པ་ཡིན་ཟེར། དེ་ཚོ་སྡིག་ལ་དགའ་མཁན་གང་ཟག་རེད་གསུངས་རེད། ཕ་རོལ་པོ་ནི་ཤི་བ་མཐོང་ཡང་རང་འཆི་བ་མི་ཤེས་པས་ནི་ལེ་ལན་དང་པོ་དེ་ལ་ཐུག་ཅེས་གསུངས་པ་རེད། དེ་སོགས་ཐམས་ཅད་ཀྱི་གནད་འགག་ཚང་མ་ཐུག་ས་དེ་ག་རེ་ཟེར་ན། མི་ཤི་ལས་ཚང་མ་མིག་གིས་མཐོང་གི་ཡོད་རེད་དེ་རང་ཤི་སྣང་རྩ་ནས་ཤར་གི་ཡོད་མ་རེད། རང་ལོ་རེ་རེའི་ནང་ལོགས་ནས་མི་ག་ཚོད་ག་ཚོད་ཤི་ཚར་གི་འདུག་གྲོང་སྡེ་ཡུལ་སྡེ་ལུང་པ་རང་དུ་སྐྱེས་ཡོད་པའི་གྲྭ་རོགས་གྲོང་ཁྱེར་གྲོང་རོགས་ཁྱིམ་མཚེས་ཡུལ་སྡེ་ལུང་པ་གཅིག་པུ་གི་མི་ལོ་རེ་རེའི་ནང་ག་ཚོད་ཤི་ཚར་འགྲོ་གི་མིག་ཁྲ་རེ་མཐོང་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་རང་ཤི་རྒྱུ་ཡོད་སྣང་ཤར་རྒྱུ་དང་རང་ཤི་སྣང་ཤར་བ་རྩ་ནས་མེད་ཚར་དུས་རྒྱུ་མཚན་ནོར་འཁྲུལ་ཐམས་ཅད་ཀྱི་རྩ་བ་དེ་ལ་བརྟེན་ནས་དེ་ནི་བྱུང་དགོས་རྒྱུ་ཅན་གྱི་རེད་བསམ་རེད། རང་ཤི་སྣང་ཤར་རྒྱུ་ཅན་དང་རང་ཤི་རྒྱུ་ཡོད་པའི་མི་རྟག་པའི་འདུ་ཤེས་འདི་ཡོད་ན་དེ་ལྟ་བུ་རེད་ཐུབ་ཀྱི་མ་རེད་གསུངས་པ་རེད། དེ་ནི་དེ་ལ་ཐུག་བསྡད་པ་ཅིག་ཡིན་བསམ། ཕ་དམ་པ་སངས་རྒྱས་ཁོང་གིས་དེ་འདྲའི་གདམས་ངག་གནང་འདུག་གསུངས་རེད། རྒྱུ་མཚན་དེའི་ཕྱིར་ན་མི་རྟག་པ་གི་འདུ་ཤེས་སྒོམ་པ་འདི་ནི་ཆོས་ཉམས་སུ་ལེན་པ་ཐམས་ཅད་ཀྱི་སྔོན་འགྲོ་གི་སྒོ་འབྱེད་པ་ཡིན་གསུངས་རེད། ཆོས་ཐམས་ཅད་ཀྱི་སྔོན་འགྲོ་འདྲ་པོ་ཆོས་སྐུ་ཆོས་སྒོར་འཇུག་བྱེད་སྤྱོད་པའི་རྒྱུ་རྐྱེན་གྲོགས་གསུམ་གྱི་རང་བཞིན་ཅན་གྱི་ད་མི་རྟག་པའི་སྒོམ་ལམ་འདི་རེད་གསུངས་རེད། དེ་ཡིན་པའི་རྒྱུ་མཚན་གྱིས་དགེ་བཤེས་པོ་ཏོ་བ་ལ་རྐྱེན་ངན་སྦྱོང་ཚུལ་གྱི་གདམས་ངག་ཞུས་པས་ན་ནི་པོ་ཏོ་བའི་ཞལ་ནས་གསུངས་རེད། ང་གི་རྐྱེན་ངན་ཐམས་ཅད་ལམ་གྱི་འཁྱེར་ཐུབ་པ་ཅན་གྱི་རྐྱེན་ངན་ཐམས་ཅད་ཀྱི་གྲོགས་སུ་འཆར་ཐུབ་མཁན་གྱི་ཞལ་ན་ག་འདྲ་བྱེད་དགོས་ཀྱི་རེད། འདི་གདམས་ངག་བྱེད་སྟངས་ཀྱི་གདམས་ངག་གནང་རོགས་གྱིས་ཟེར་ཡག་ཞུ་དུས་དགེ་བཤེས་པོ་ཏོ་བའི་ཞལ་ནས། ཁྱོད་ཀྱིས་འཆི་བ་མི་རྟག་པ་མང་དུ་ཡང་ནས་ཡང་དུ་བསམ། ཡང་ནས་ཡང་དུ་བསམ་མནོ་དང་ཡང་ནས་ཡང་དུ་མི་རྟག་པ་འདི་སྒོམ་ཞུ་དུས། དེར་འཆི་ངེས་པའི་ཁྱོད་དུས་ཚོད་ཅིག་ཏུ་ཉི་མ་གཅིག་ལ་ང་འཆི་ངེས་ཀྱི་རེད་བསམ་པ་ཅན་གྱི་མི་འཆི་འདི་འོང་མེད་བསམ་པ་ཅན་གྱི་དེ་ནི་བློ་གཅིག་ཐག་ཆོད་པའི་གི་བློ་རྩེ་གཏད་ས་ཅིག་ཁྱོད་བྱུང་གི་རེད་གསུངས་རེད། དེ་བྱུང་སོང་ན་དེ་ནི་སྡིག་པ་སྤོང་བ་དེ་སྐབས་སུ་ང་འཆི་རྒྱུ་ཐག་ཆོད་ཚར་བའི་སྐབས་སུ་འཆི་བ་ལ་ཕན་པའི་གི་ཆེད་དུ་ལ་དཀའ་སྤྱད་སྙིང་རུས་ག་ཚོད་བྱས་ན་དམ་པའི་ཆོས་ཀྱི་སྒྲུབ་ན་ཡང་ཁྱོད་དཀའ་ལས་བྱུང་ན་ཡང་དཀའ་ལས་ཚོར་གི་མ་རེད། དེའི་སྐབས་སུ་ལྟོགས་ན་ཡང་ལྟོགས་པ་ཚོར་གི་མ་རེད། འཁྱག་ན་ཡང་འཁྱག་རྒྱུ་ཚོར་གི་མ་རེད། སྡུག་བསྔལ་ག་ཚོད་ཡིན་ན་རྩ་ནས་ཚོར་ཐུབ་གི་མ་རེད། ཁྱོད་ཀྱིས་དེ་ཁྱད་གསོད་བྱེད་ཐུབ་གི་རེད། འཆི་བ་མི་རྟག་པ་དེ་ཐག་ཆོད་པ་དེ་དེ་ལ་འཇིགས་སྐྲག་ཅིག་བྱུང་སོང་ན། དེ་ནི་དཀའ་སྤྱད་སྙིང་རུས་བྱེད་པ་ལ་དཀའ་ངལ་རྩ་ནས་ཡོད་མ་རེད་གསུངས་རེད། དགེ་བ་སྒྲུབ་པ་ལ་དཀའ་རྒྱུ་མེད་པ་ཞིག་འོང་གསུངས་རེད། སྡིག་པ་སྤོང་རྒྱུ་ལ་དཀའ་ངལ་མེད་པ། སྡིག་པ་སྤོང་བའི་ཆེད་དུ་དཀའ་སྤྱད་སྙིང་རུས་བྱེད་ཐུབ་མཁན་ཅིག་ནི། དགེ་བ་སྒྲུབ་པ་བྱེད་པ་ལ་སྙིང་རུས་བྱེད་ཐུབ་མཁན་ཅིག་གི་དཀའ་སྤྱད་ག་རེ་བྱུང་ན་བཟོད་ཐུབ་མཁན་ཅིག་གི་དེ་དུས་བྱུང་གི་རེད་གསུངས་རེད། དེའི་སྟེང་དུ་ཁྱོད་ཀྱིས་བྱམས་པ་དང་སྙིང་རྗེ་མང་དུ་སྒོམ་གསུངས་རེད། མི་རྟག་པ་གི་ཐག་ཆོད་པའི་གི་བློ་དེ་མངོན་དུ་གྱུར་ཚར་བའི་རྗེས་སུ་དེ་སེམས་ཅན་ཐམས་ཅད་མ་ཤེས་པར་དྲིན་དྲན་པ། སེམས་ཅན་ཐམས་ཅད་ལ་དྲིན་ཡོངས་སུ་གཟོ་འདོད་ཀྱི་དེ་འདུ་ཤེས་དེ་དེ་རྣམ་པ་གསུམ་གྱི་སྒོ་ནས་སྙིང་རྗེ་མང་དུ་སྒོམ་དང་སྙིང་རྗེ་བཅོས་མ་མ་ཡིན་པ་དེ་རང་གི་རྒྱུད་ལ་སྐྱེ་ཡོང་གི་རེད། ཉི་མ་གཅིག་ལ་དེ་སྐྱེས་སོང་ན། དེ་སྐྱེས་ཚར་བའི་རྗེས་སུ་སེམས་ཅན་གཞན་དོན་སྒྲུབ་པ་བྱེད་པ་ལ་དཀའ་ངལ་རྩ་ནས་ཡོད་གི་མ་རེད་གསུངས། རང་གི་ལུས་དང་ངག་དང་ཡིད་གསུམ་གྱི་སྒོ་ནས་སེམས་ཅན་ཐམས་ཅད་དོན་སྒྲུབ་ནམ་ཉིན་མཚན་དུས་དྲུག་ལ་སོང་བསྡད་ན་ཡང་དཀའ་ངལ་བྱུང་ན་ཡང་རྩ་ནས་ཚོར་ཐུབ་གི་མ་རེད། བཟོད་བསྲན་བྱེད་ཐུབ་གི་རེད། རང་གི་རྒྱུ་རྫས་དཔལ་འབྱོར་ལ་སོགས་པ་གཉེན་ཉེ་ལ་སོགས་པ་ཐམས་ཅད་ཚང་མ་སེམས་ཅན་གཞན་དག་ལ་ཕན་པ་ཞིག་སྒྲུབ་པའི་ཆེད་དུ་ཟད་སོང་ན་ཡང་སེར་སྣ་དང་འཇུག་གི་རྩ་ནས་ཤོར་རྒྱུ་མེད་པ་ཅིག་དང་དཀའ་ངལ་རྩ་ནས་མེད་པ་ཅིག་དེ་དུས་བྱུང་གི་རེད་གསུངས། སྙིང་རྗེ་གི་རྒྱུ་ཡོངས་སུ་འབྱུང་ན་སེམས་ཅན་གཞན་དོན་འབྱུང་བ་ལ་དཀའ་ངལ་མེད་པ་ཅིག་བྱུང་གི་རེད་གསུངས་རེད། དཀའ་རྒྱུ་མེད་པ་ཞིག་བྱུང་འོང་གི། དེ་བས་སྟེང་དུ་ཁྱོད་ཀྱིས་ནི་ཆོས་རྣམས་ཀྱི་ནི་གནས་ལུགས་དེ་ནི་སྟོང་པ་ཉིད་མང་དུ་སྒོམ་གསུངས། བྱམས་སྙིང་རྗེ་ཡོངས་སུ་འབྱུང་ཚར་བའི་རྗེས་སུ་དེ་ནི་ཆོས་ཐམས་ཅད་ཀྱི་རང་བཞིན་རྟོགས་པའི་གི་ལྟ་བ་དེ་དག་སྟོང་ཉིད་ཡིན་བསམ་པ་དེ་གང་ལ་ཡང་རང་བཞིན་གྲུབ་པ་མེད་པ། དེ་ནི་ཆུ་ནང་གཟུགས་བརྙན་ལྟ་བུ་མེ་ལོང་ནང་གི་གཟུགས་བརྙན་ལྟ་བུ་ཅན་གྱི་རེད་བསམ་ནས། དེ་ནི་བློ་ཡོངས་སུ་སྦྱོང་དགོས་ཀྱི་རེད་གསུངས། ཆོས་ཐམས་ཅད་མེ་ལོང་ནང་གི་གཟུགས་བརྙན་ལྟ་བུ་དང་མཚུངས་ཚུལ་ག་རེ་ཟེར་ན་ཆོས་ཐམས་ཅད་ཀྱི་རང་བཞིན་དེ། དེ་ནི་ག་རེ་ཟེར་དགོས་རེད། མ་བརྟགས་མ་དཔྱད་ན་ནི་ཡོད་རེད། ཚང་མ་ཡོད་རེད། བདེ་བ་ཡོད་རེད། སྡུག་བསྔལ་ཡོད་རེད། ཕོ་ཡོད་རེད། མོ་ཡོད་རེད། ཕ་ཡོད་རེད། མ་ཡོད་རེད། སེམས་ཅན་སངས་རྒྱས་ཆ་ཚང་ཡོད་རེད། ཡོད་རེད་དེ་ཡོད་པ་ཐམས་ཅད་དེ་ངོ་མ་ཅིག་བརྟག་དཔྱད་བྱས་ན་ཇི་ལྟ་ཇི་ལྟར་རྣམ་བསམ་པ་དེ་ལྟ་དེ་ལྟར་རྣམ་པར་བཀྲ། ག་ཚོད་ག་ཚོད་བརྟག་དཔྱད་བྱས་ན་དེ་ཙམ་དེ་ཙམ་བརླག་འགྲོ་རྒྱུ་ཅན་གྱི་རེད་མ་གཏོགས་ཕ་གང་གི་མ་གང་གི་འཁོར་བ་གང་གི་སེམས་ཅན་གང་གི་སངས་རྒྱས་གང་གི་ངོ་མ་བདེན་པ་བཟུང་རྒྱུ་ཅན་གྱི་མཐའ་མ་གཅིག་ཀྱང་རག་གི་མ་རེད། ཕར་ཕར་དཔྱད་པ་བྱས་ན་ཕར་ཕར་བརླག་འགྲོ་རྒྱུ་ཅན་དེ་རེད། དཔེར་ན་བརྟག་དཔྱད་མ་བཏང་ན་ནི་མེ་ལོང་ནང་དུ་ན་གཟུགས་བརྙན་ང་རང་འདྲ་བོ་ཅན་གྱི་མཐོང་བསྡད་ཀྱི་རེད། དེ་བརྟག་དཔྱད་མ་བཏང་ན་མཐོང་གི་རེད་དེ། བརྟག་དཔྱད་བཏང་ན་མིག་གིས་མཐོང་མཐོང་གིན་མཐོང་གིན་ལ་ཡང་མེ་ལོང་གི་ཕྱི་ན་ནི་ཡོད་མ་རེད། ང་འདྲ་བོ་ཅིག་ནང་ལ་ཡང་ཡོད་མ་རེད། ཕྱི་ནང་བར་གསུམ་གང་ལ་ཡང་རྙེད་རྒྱུ་ནི་ཡོད་མ་རེད། དཔེ་དེ་ལྟ་བུ་ཅན་གྱི་ཡིན་ཚུལ་སྟོང་ཉིད་རྟོགས་པའི་ལྟ་བ་དེའི་སྟེང་དུ་ལ་དེ་བློ་ཡོངས་སུ་སྦྱོང་སྒོམ་དང་། ཉི་མ་གཅིག་ལ་སྟོང་ཉིད་རྟོགས་པའི་བློ་ཡང་གོམས་པ་མངོན་དུ་གྱུར་ཏེ་ཐག་ཆོད་པའི། ཐག་ཆོད་པའི་གི་སྟོང་ཉིད་གོམས་པའི་གོམས་པ་མངོན་དུ་ཞུ་རྒྱུ་ཡོད་གསུངས། དེ་རྒྱུད་ལ་སྟོང་ཉིད་གོམས་པའི་གོམས་པ་རྒྱུད་ལ་སྐྱེས་ན་ནི། དེ་ནི་འཁྲུལ་བ་འཁོར་གསུམ་འཁོར་བའི་གི་འཁྲུལ་སྣང་འདི་ཕར་སྦྱོང་མ་ཤེས་པ་ལ་དཀའ་ངལ་རྩ་ནས་ཁ་རྒྱུ་མེད་པའི་གི། སྡུག་རུས་རྩ་ནས་བྱུང་རྒྱུ་མེད་པ་ཅན་འདི། སྡུག་བསྔལ་དཀའ་ངལ་རྩ་ནས་མེད་པའི་ཅན་གྱི་དཀའ་རྒྱུ་མེད་པ་ཞིག་འོང་གི་གསུངས་རེད་ཤེས་སོང་། དེ་ཡིན་དུས་ད་ལྟ་ང་རང་ཚོ་གི་ཅིག་ཆོས་ཀྱི་སྟེང་དུ་ལ་དཀའ་སྤྱད་འདྲ་ཕྲན་བུ་ཞིག་ཏུ་དཀའ་ཚེགས་ཁོ་ནས་རྩ་ནས་མི་ནུས་པ་ད་གཡོག་ཁུག་མ་གཏོགས་རེ་ཡ་ཡོད་མ་འགྲོ་བསམ་པ་ལྟ་བུ་དེ་སོགས་ཐམས་ཅད་ཀྱི་རྒྱུ་མཚན་ག་རེ་ཟེར་ནས། འོ་ད་འཆི་བ་མི་རྟག་པའི་གི་བློ་དེ་སྒོམ་མ་ཐུབ་པའི་རྒྱུ་མཚན་རེད། དེ་ནང་བཞིན་ཅན་གྱི་སེམས་ཅན་གཞན་དོན་ཕྲན་བུ་ཞིག་ཏུ་ད་མ་བྱས་ཚོ་དཀའ་ལས་ཁག་ཡོང་གི་རེད། ད་མ་བྱས་མ་གཏོགས་རྒྱུ་ཟད་འགྲོ་གི་རེད། ཟད་ཟད་འགྲོ་གི་རེད་ཟེར་ནུས་རྒྱུ་ཅིག་སེམས་ནང་འབྱུང་གི་མཁན་འདུག་རྒྱུ་དེ་རྒྱུ་མཚན་དེ་རང་རྒྱུད་ལ་གཞན་ཕན་གྱི་སྙིང་རྗེ་སྐྱེས་མ་ཚར་བའི་རྒྱུ་མཚན་རེད། དེ་ནང་བཞིན་ཅན་གྱི་འཁྲུལ་རྟོག་ཐམས་ཅད་དང་སྡིག་སྒྲིབ་ཐམས་ཅད་ཕར་སྦྱོང་བ་བྱེད་པ་ལ་དཔེ་དཀའ་ལས་ཁག་འདུག་རྒྱུ་ཅན་དེ་སྟོང་ཉིད་རྟོགས་པའི་གི་བློ་དེ་མ་གོམས་པའི་རྒྱུ་མཚན་རེད། དེ་གསུམ་གྱི་རྟོགས་པ་དེ་མངོན་དུ་གྱུར་ཏེ་གོམས་ཐུབ་སོང་ན། འོ་དེ་ཆོས་ཤིག་དཀའ་སྤྱད་སྙིང་རུས་བྱས་ན་དཀའ་རྒྱུ་མེད་པ་ཅིག་སེམས་ཅན་གཞན་དོན་བྱས་ན་ཡང་ད་ནི་དཀའ་ལས་ཁག་རྒྱུ་མེད་པ་ཅན་གྱི་དེ་ནི་ངང་ངམ་ཤུགས་ཀྱིས་བྱུང་གི་རེད་གསུངས་པ་རེད་ཤེས་སོང་། དེ་ལྟར་དུ་མི་རྟག་པ་གི་བརྗོད་ན་བྱས་ན་ནི། འཇིག་རྟེན་ཚེ་འདས་པའི་བྱ་དགའ་ཐམས་ཅད་ལ་ནི་ཞེན་པ་གཏན་ནས་ལོག་པ་ནི། དེ་ནི་ཕྱུགས་ནད་ཅན་ལ་བཙོན་ཟས་བྱིན་པ་ལྟ་བུ་ཞིག་འོང་བ་ཡིན་གསུངས་རེད། ད་འཇིག་རྟེན་གྱི་ཆོས་བརྒྱད་ལ་སོགས་པ་ཚེ་འདི་ཙམ་འདི་ཉིད་ཀྱིས་བསྡུས་པའི་ལྟོ་གོས་སྙན་གྲགས་ལ་སོགས་པ་ཐམས་ཅད་ཚང་མ་དང་ག་དུས་མཐོང་ག་དུས་དྲན་ཡོང་ན་ཞེན་པ་གཏན་ནས་ལོག་ཅིག་དཔེར་ན། མཁྲིས་ནད་ཅན་གྱི་གང་ཟག་ཐམས་ཅད་ལ་མར་ཁུ་མིག་གིས་མཐོང་གསུངས་པ་དང་མར་གྱི་ནང་ལ་བཙོས་བཞག་པའི་བཙོས་ཟས་དེ་མཐོང་འོང་དུས་ཙམ་ནས་ལམ་སང་མཐོང་མ་ཙམ་དུ་དྲན་མ་ཙམ་དུ་ཞེན་པ་ལོག་ནས་ཤུགས་འགྲོ་གི་རེད་བ། དཔེ་དེ་ལྟ་བུ་ཅན་གྱི་འཇིག་རྟེན་འཁོར་བའི་གི་ཆོས་དྲན་པ་ཙམ་དང་མཐོང་མ་ཙམ་གྱི་སྒོ་ནས་ཀྱང་སྙིང་པོ་མེད་པ་དང་རྟོགས་པའི་སྟོབས་ཀྱི་སྒོ་ནས་ཞེན་པ་ལོག་ཐུབ་མཁན་གྱི་བྱུང་རྒྱུ་ཡོད་རེད་གསུངས་རེད། དེ་འདྲའི་འཁོར་བ་ལ་ཞེན་པ་ལོག་པ་བྱུང་ན་དེ་དམ་པའི་ཆོས་ལ་ངོ་མ་གཙང་མ་ཅན་གྱི་འདུག་དེ་ནི་རྣལ་དུ་ཕེབས་པ་ཅན་གྱི་སྒྲུབ་ཐུབ་ཀྱི་རེད་གསུངས་རེད། དེ་ཡིན་པའི་རྒྱུ་མཚན་གྱིས་རྗེ་མི་ལའི་གི་ཞལ་ནས་ཀྱང་གསུངས་འདུག་གསུངས་རེད། ངས་འཇིག་རྟེན་འདི་བའི་མཐོན་པོ། བཙན་པོ་དང་ཕྱུག་པོ་འཁྱོག་པོ་ཇི་ལྟ་བུ་ཞིག་ནི་མཐོང་མྱོང་ནི་དེ་ལ་ཡིད་སྨོན་མི་འཆོར་བ་ནི་དམ་པ་གོང་མའི་གི་རྣམ་ཐར་ལ་ལྟ་བ་འདི་མི་རྟག་པ་ཅུང་ཟད་རེ་རྒྱུད་ལ་སྐྱེས་པའི་གི་དོན་གྱིས་ཡིན་གསུངས་རེད། རྗེ་བཙུན་མི་ལ་རས་པ་ཁོང་གི་ཕྱུག་པོ་གི་ནི་མི་མཐོང་ན་ཡང་ཡིད་སྨོན་ཤོར་མ་མྱོང་གསུངས་པ་རེད། མཛེས་པོ་དང་རྫིག་པོ་ཇི་ལྟ་བུ་མཐོང་ན་ཡང་ཁོང་གི་ཡིད་སྨོན་ཤོར་མ་མྱོང་གསུངས་རེད། ཐོབ་དང་དབང་ཆ་ཡོད་པའི་གི་མཐོན་པོ་ཇི་ལྟ་བུ་ཞིག་མཐོང་ཀྱང་ཁོང་གི་ཡིད་སྨོན་ཤོར་མ་མྱོང་གསུངས་རེད། ཁོང་ཡིད་སྨོན་ཤོར་ས་གཅིག་པོ་དེ་ནི་བླ་མ་གོང་མ་དང་གྲུབ་ཐོབ་གོང་མ་རྫོགས་པའི་སངས་རྒྱས་གོང་མ་ཐམས་ཅད་ཀྱི་རྣམ་ཐར་འདི་ལ་ཡིད་སྨོན་ཤོར་དགོས་རྒྱུ་ཅི། འདི་འདྲའི་བྱུང་སོང་བསམ་རྒྱུ་དྲན་རྒྱུ་དེ་མ་གཏོགས་མེད་པ་ཅིག་ཁོང་བྱུང་སོང་། དེ་བྱུང་དགོས་པའི་རྒྱུ་མཚན་དེ་ཡང་ཚེ་མི་རྟག་པ་གོམས་པ་གི་བློ་སྣ་འདི་རྒྱུད་ལ་སྐྱེས་པའི་གི་རྒྱུ་རྐྱེན་གྱིས་ཡིན། རྒྱུ་རྐྱེན་ཡིན་ནི་གསུངས་པ་ཅན་གྱི་རེད། རྒྱུད་ལ་སྐྱེས་པའི་གི་དོན་གྱིས་ཡིན་ནི་གསུངས་པ་རེད། དེ་ཡིན་པའི་རྒྱུ་མཚན་གྱིས་རྗེ་མི་ལ་རས་པ་ཁོང་ང་ལ་ཡང་འདི་ལས་ལྷག་པའི་གི་གདམས་ངག་གང་ཡང་བསྟན་རྒྱུ་མེད་ཅེས་གསུངས་སོང་རེད། ང་གི་སེམས་ཅན་གཞན་གདུལ་བྱ་གཞན་ལ་བསྟན་རྒྱུ་གི་གདམས་ངག་ཡང་མི་རྟག་པ་གོམས་པའི་གི་གདམས་ངག་འདི་ལས་ལྷག་ཏུ་གྱུར་པ་ཅན་གྱི་གང་ཡང་བསྟན་རྒྱུ་མེད་ཞེས་ཁོང་གིས་ཐག་བཅད་འདུག་གསུངས་རེད། ཅེས་ཡང་ཡང་གསུངས་གསུངས་རེད། དེ་ལྟ་བུའི་གི་དེ་མི་རྟག་པ་ནི་རྒྱུད་ལ་སྐྱེས་པའི་གི་ཚད་ཇི་ལྟ་བུ་ཞིག་ཡིན་ན་གསུངས་རེད། ད་མི་རྟག་པ་གི་བློ་དེ་རྒྱུད་ལ་སྐྱེ་ཡོང་བའི་གི་ཚད་འདྲ་བོ་ག་འདྲ་ཞིག་བཟུང་དགོས་རེད་ཟེར་ན་ནི། དེ་ནི་དགེ་བཤེས་ཁ་རག་སྒམ་ཆུང་པ་ལྟ་བུ་ཞིག་དགོས་པ་ཡིན་གསུངས་རེད། དགེ་བཤེས་ཁ་རག་སྒམ་ཆུང་པ་ཁོང་ག་འདྲ་ཅན་གྱི་རེད་ཟེར་ན། ཁོང་གཙང་གི་ཇོ་མོ་ཁ་རག་གི་རི་ཁྲོད་དུ་དེ་ནི་སྒོམ་བརྒྱབ་ནས་སྒྲུབ་པ་བྱས་ནས་བཞུགས་པ་རེད་གསུངས་རེད། ཁ་རག་སྒམ་ཆུང་པ་ཁོང་ཁ་རག་རི་ཁྲོད་དུ་སྒྲུབ་པ་བརྒྱབ་ནས་བཞུགས་པ་དེའི་ཚེ་ན་སྒྲུབ་པ་བྱས་པ་ལ། དེ་ནས་ཞིང་པའི་བྲག་ཕུག་གི་ནི་སྒོ་ན་ཚེ་ཕུག་བྱས་ནས་འདུག་པ་ལ་ནི་ན་བཟའ་མཐོ་བས་དང་པོ་བཅད་དམ་སྙམ་པ་ལས་རྗེས་སུ་ཨ་ཅང་ང་བྲག་ཕུག་གི་ནི་ནང་འདིར་འཆི་བ་ལས་ནི་ལྷག་ཨེ་ལྡོག་མི་ཤེས། དེ་བས་ནི་དགེ་སྦྱོང་རང་བྱས་ན་ཁེབས་ཆེ་དགོངས་ནས་དེ་ནི་བཅད་པ་མ་བྱུང་གསུངས་པ་རེད། དེ་ཁོང་བྲག་ཕུག་ནང་ལ་བཞུགས་འདུག་དུས་བྲག་ཕུག་གི་སྒོ་དེ་ན་ལ་ཚེ་མོང་གི་ཚེ་ཕུང་ཅིག་བཤད་བསྡད་ཡོད་ཡིན་པ་རེད། དེ་ཁོ་ཚེ་ཕུང་དེ་གི་མགོ་ནས་མར་ག་དུས་ཕྱི་ལ་སོང་ན་ཁོང་གི་ན་བཟའ་ཐམས་ཅད་ཚེ་ཕུང་དེ་ལ་ཐུག་ནས་ཧྲལ་འགྲོ་གི་ཡོད་རེད། ཁོང་སྒོམ་རྒྱག་སའི་གི་བྲག་ཕུག་སྦུག་ལ་ཡར་འཛེགས་པ་བྱས་པ་ན་ག་དུས་ནང་ལ་འཛེགས་ན་ཡང་དེ་ནི་དེ་ན་བཟའ་ཐམས་ཅད་ཚེ་ཕུང་དེ་ལ་ཐུག་ནས་ཧྲལ་འགྲོ་གི་ཡོད་རེད། དེ་ཁོ་ནང་ལ་ཡར་འཛེགས་དུས་ཙམ་ནས་འོ་ད་ངའི་གོས་ལོག་ནི་ཕ་གིར་ཐུག་ནས་ཧྲལ་ཚར་སོང་། ད་ངས་ཚེ་མོང་དེ་བཅད་དགོས་འདུག་བསམ་པ་རེ་རེ་བཅད་འདུག་འདི་བཅད་འདུག་བྱས་འོང་དེ་འོ་ད་མ་བཅད། ང་ད་རེས་ཡང་ནང་ལ་ཡར་འཛེགས་ཚར་ནས་ནང་འདི་ན་ཤི་ཚར་འགྲོ་ན་ཅི་ཤེས། ཡང་བསྐྱར་ང་ཕྱིར་མར་དོན་དགོས་དོན་དགོས་རྒྱུ་མ་རེད། ཕལ་ཆེར་ཤི་ཚར་འགྲོ་རྒྱུ་རེད། གལ་ཏེ་མར་དོན་མ་དགོས་ན་ དེ་ནས་འདི་ཚེ་ཕུང་འདི་བཅད་བསྡད་ནས་ཅི་ཕན་ཐོགས་རེད། དེ་ལ་ཕན་ཐོགས་མཁན་སྤྱོད་པ་དེ་དགེ་སྦྱོང་མ་ཎི་ཧཱུྃ་རེ་ཡིན་ན་དེ་ཚེ་དེ་འདོན་བསྡད་ན་དེ་དགའ་ཆེ་བསམ་ནས་དེ་བཅད་རྒྱུ་རྩ་ནས་མ་བྱུང་པ་རེད་གསུངས་རེད། འོ་ཕྱི་ལ་མར་བསྟན་དུས་དཔེ་དེ་ནང་གི་ཡང་སྒོ་སྒོར་གཞན་བཀག་ཀྱང་དེ་བཞིན་དུ་བྱུང་བ་ལ་ང་སྒོ་ནས་ནང་དུ་ནི་ཨེ་ལྡོག་མི་ཤེས་དགོངས་ཏེ་དེ་ལྟར་ལོ་མང་པོའི་གི་བར་དུ་བཞུགས་ནས་བླ་མ་གྲུབ་པ་ཐོབ་སྟེ་སོང་ཡང་ཚེ་ཕུང་གཅོད་པ་མ་བྱུང་པ་ཡིན་གསུངས་རེད། དཔེ་དེ་ནང་གི་ཁོང་ཕྱི་ལོགས་རེ་རེ་བྱས་ཡོང་དུས་ཡང་ཚེ་ཕུང་ལ་རེ་རེ་མཐོང་འགྲོ་དགོས་ར་ཡང་བཅད་དགོས་ས་རེད་བསམ་ཡོང་དུས། ཚེ་ཕུང་དེ་ཕར་བཅད་ཅིག་གཏུབ་ཅིག་བྱས་ཡོང་དུས་ད་གཏུབ་རྒྱུ་བཞག་ཤོག་ཡང་ང་ཡང་བསྐྱར་ཡར་སྒང་ཁུང་འདི་ནང་དུ་བྲག་ཕུག་འདི་ནང་འཛུལ་རྒྱུ་ཡོད་ཅིག་ཕྱི་ལོགས་ན་རང་ཤི་འགྲོ་རྒྱུ་རེད། གལ་ཏེ་ཤི་སོང་ན་སྐབས་དེ་དུས་ཚེ་ཕུང་བཅད་པ་འདི་ནི་ཅི་གང་ཕན་ཐོགས་གི་མ་རེད། སྐབས་དེ་དུས་ཕན་མཁན་ནི་མ་ཎི་ཧཱུྃ་རེ་ཡིན་ན་དེ་དགའ་གི་རེད་བསམ་ནས་དེ་ནི་སྒྲུབ་པ་རང་བྱས་ནས་དེ་འདྲའི་བྱས་ནས་མདོར་ན་དེ་འདྲའི་རྐྱང་རྐྱང་བྱས་ནས་ལོ་མང་པོའི་གི་བར་དུ་ཁོང་དགོན་པ་རི་ཁྲོད་དེའི་ནང་ལ་བཞུགས། ད་ཁོང་རང་གྲུབ་པ་ཐོབ་ནས་དེ་ནས་བྱང་ཆུབ་སེམས་དཔའི་ས་ཡོངས་སུ་ཐོབ་ཚར་བ་ཅན་གྱི་རེད་དེ། ཡིན་ན་ཚེ་ཕུང་བཅད་རྒྱུ་རྩ་ནས་གྲུབ་ཡོད་མ་རེད་གསུངས་རེད། དེ་མི་རྟག་པ་ཁོ་ནའི་འདུ་ཤེས་དེ་དེ་ནི་མངོན་དུ་གྱུར་ཐེངས་ཁོ་གསུངས་པའི་རྒྱུ་མཚན་གྱིས་དཔེ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། གཅོད་པ་མ་བྱུང་བ་ཡིན། དེ་བཞིན་དུ་རིག་འཛིན་འཇིགས་མེད་གླིང་པའང་ལའང་། དེ་ནས་སྟན་རེ་ཞིག་གི་ཚེ་ཆུ་གཟིམ་གྱིས་རྫིང་བུ་ཞིག་ནི་ཡོད་པ་ལ་ཐེམ་སྐས་མེད་པ་ན། ཞལ་བཞུགས་ཤིན་ཏུ་དཀའ་བ་ཡོད་པ་འདི་ནི་ཐེམ་སྐས་ཤིག་ནི་བགྱིས་ན་ཞུས་པས་གསུངས་པ་རེད། དེ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ཁོང་ཡང་དེ་ནི་ཕ་དང་སྒམ་རྒྱས་བཞུགས་བསྡད་པ་ཅན་གྱི། འོ་ཚེ་རིང་ལྗོངས་ཀྱི་བྲག་ཕུག་ལ་སོགས་པ་དང་གནས་ལ་བཞུགས་བསྡད་པའི་སྐབས་སུ་གསུངས་པ་རེད། དེ་ནི་སྐར་མ་རེ་ཞིག་འཆར་ཡོང་གི་རེད་བ། སྟོན་ཁ་སྐར་མ་རེ་ཞིག་འཆར་འོང་པ་དེ་བའི་ཚེ་ན་ཁོང་གི་ཚེ་གི་སྒྲུབ་ཕུག་བྱེད་དགོས་པའི་ཚེ་ཆུ། དེ་ནི་གཟིམ་གྱི་རྫིང་བུ་ཞིག་ཡོད་བསྡད་པ་ཅན་གྱི་ཡོད་པ་ཡིན་པ་རེད། དེའི་ཐེམ་སྐས་ཐོག་ལ་ཡར་འབྱར་ནས་དེ་འགྲོ་དགོས་ཀྱི་ཡོད་དུས་འགྲོ་ས་ཞིག་པའི་ཡར་འབྱར་ས་ཞིག་པའི་རྐང་མེད་དེ་རེད། རྐང་མེད་ཚར་དུས་ཙམ་ནས་དེ་ཡར་འབྱར་ཐུབ་ཀྱི་ཡོད་མ་རེད། མར་བབས་ན་བབས་ཐུབ་ཀྱི་ཡོད་མ་རེད། རྟག་པར་གྱི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དེ་སློབ་མ་ཐམས་ཅད་ཀྱིས་ཞུ་ནས་ད་ཡ་གི་གི་ཚེ་ཆུ་ས་ལ་ཡར་འབྱར་ས་དང་མར་བབས་ས་ཞིག་པའི་རྐང་ས་ཅིག་བཟོ་དགོས་ས་རེད། སྐས་ཅིག་བཟོ་དགོས་ས་རེད་ཟེར་ནས་ཡར་ཞུ་བཞག་ས་རེད། ཞུས་པ་རེད་གསུངས་རེད། ཐེམ་སྐས་ཅིག་བགྱིས་ན་ཞུས་པས་ན། སང་ཕོད་འདི་ནས་ཨེ་ཉག་མི་ཤེས། དེ་འདྲ་བའི་གི་དཀའ་ལས་ཀྱི་ཅི་ཞིག་གསུངས་པ་ཡིན་གསུངས་རེད། འོ་ད་ད་ལོའི་སྐར་མ་རེ་ཞིག་འཆར་དུས་ང་ཚོ་ནི་འགྲོ་ཚར་སོང་། སང་ནངས་སྐར་མ་རེ་ཞིག་མ་འཆར་བའི་སྔོན་ནས་ང་ཚོ་ཤི་ཚར་འགྲོ་ན་ཅི་ཤེས། ཤི་ཚར་ནས་ཡ་གི་གི་གནས་ལ་འགྲོ་རྩ་ནས་ཨེ་དགོས་ཅི་ཤེས། འགྲོ་ཐུབ་གི་མ་རེད། འགྲོ་བའི་གི་གོ་སྐབས་ཨེ་བྱུང་ཅི་ཤེས། རྒྱུ་མཚན་དེ་ལ་བརྟེན་ནས་སྐས་བཟོ་རྒྱུ་དང་སྐས་དོན་དུ་ལ་འབད་པ་ཐམས་ཅད་དོན་མེད་ཡིན། བཟོ་མི་དགོས་གསུངས་ནས་དེ་ནས་ཁོང་གི་བློ་ཐག་བཅད་པ་རེད། དཔེ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། མི་རྟག་པའི་བློ་ཟེར་མཁན་དེ་ལྟ་བུ་སྒོམ་སོང་ན་དེ་ནས་བྱ་བ་ཐམས་ཅད་ཡང་ད་ཀྱི་ཞེན་པ་ལོག་ཐུབ་པ་ཅིག་དང་ཕྱི་ནང་ཕྱི་ཐག་ཡོངས་སུ་གཏོང་ཐུབ་པ་ཅན་གྱི་དེ་ནི་ངང་ངང་ཤུགས་ཤུགས་ཀྱི་དེ་འདྲ་འོང་རྒྱུ་ཡོད་རེད་གསུངས་པ་རེད། གསུངས་པ་ཡིན་ཏེ། དུས་རྟག་ཏུ་མི་རྟག་པའི་གི་བསམ་ཁོ་ན་འཇོན་པ་ཡིན་གསུངས་གསུངས་རེད། ད་མི་རྟག་པ་རེད། བྱ་བ་ག་རེ་བྱས་ན་ཡང་མ་བྱས་མི་རྟག་པ་རེད། མ་བཤད་མི་རྟག་པ་རེད། ཆ་གི་མ་བཞག་མི་རྟག་པ་རེད་གསུངས་ནས་དེ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་དེ་འདྲའི་རང་བསམ་བྱས་ནས་མི་རྟག་པ་སྒོམ་པ་འདི་དག་ཐམས་ཅད་ཀྱི་ཐོག་མ་གི་རྒྱུ་བྱས། བར་དུ་རྐྱེན་བྱས། ཐ་མ་གྲོགས་བྱས་ནས་དེ་ནི་འབྲས་བུ་བྱང་ཆུབ་ཐོབ་རྒྱག་རྒྱུ་ཅན་དེ་འདྲ་རེད་གསུངས་རེད། རྒྱུ་མཚན་དེ་ནི་རང་རེ་རྣམས་ཀྱང་དེ་ལྟ་བུ་རེད་དེ་རྒྱུད་ལ་ནི་ངེས་པར་དུ་ཤེས་དགོས་ཀྱི་རེད། དེ་མ་ཤེས་ཀྱི་བར་དུ་ལ་ཡང་ནས་ཡང་དུ་སེམས་ཤེས་ནས་དེ་མི་རྟག་པའི་འདུ་ཤེས་འདི་ལ་དེ་བློ་གོམས་པ་བྱེད་དགོས་ཀྱི་རེད་གསུངས་རེད། སྦྱོར་བ་སེམས་བསྐྱེད་དངོས་གཞི་ཐབས་སྣ་ཚོགས་ཀྱིས་ནི་བློ་བཅོས་ཏེ་དེ་ནི་མི་རྟག་པ་ནི་གཤའ་མ་ཤེས་ཏེ། མི་རྟག་པ་གོམས་པའི་གི་འདུ་ཤེས་དེ་བཅོས་མ་མ་ཡིན་པ་དེ་སེམས་ནང་འདི་ལ་རང་རྒྱུད་ལ་སྐྱེས་མ་བྱུང་པ་དུས་དེ་སྲིད་དུ་ཡང་ནས་ཡང་དུ་སྒོམ་པ་བྱས། དང་པོ་མ་ཤེས་ན་ཤེས་པའི་ཆེད་དུ་ལ་སེམས་བསྐྱེད་བྱས་ནས་དེ་ནི་ཤེས་པ་བྱེད་ཀྱི་ཡིན་བསམ་པའི་གི་འདང་ཡང་རྒྱུད་ཀྱི་དམ་བཅའ་ཡང་དགའ་བྱས། སྦྱོར་བ་དངོས་གཞི་དེ་ནི་དངོས་སུ་སྒོམ་མི་འདུག་གི་མི་རྟག་པའི་གི་བློ་སྒོམ་སྟངས་ད་ཁ་སང་གོང་ནས་ཁྲིད་རིམ་རྣམ་པ་བདུན་གྱི་སྒོ་ནས་རབ་དང་རིམ་པ་མང་པོ་བཤད་དགོས་པ་དེ་སོགས་ཐམས་ཅད་ཀྱི་རྒྱུ་མཚན་ཨེ་འདུག་མི་འདུག་ཨེ་བདེན་མི་བདེན་དེ་སོགས་ཐམས་ཅད་ལ་བརྟག་དཔྱད་ཡང་ནས་ཡང་དུ་གཏོང་། དེ་ནི་གལ་ཏེ་དེ་འདྲའི་བྱས་ནས་ཐག་ཏུ་བཅད་ནས་དེ་ནི་མི་རྟག་པའི་སྒོམ་དེ་རྒྱུད་དུ་ཤེས་དགོས་ཀྱི་རེད་གསུངས་རེད། ཤེས་པའི་བར་དུ་སྒོམ། མཇུག་བསྔོ་བའི་གི་རྒྱས་བཏབ་པ་བྱས་མཐའ་མ་དེ་ནི་མཇུག་བསྔོ་བ་བྱེད་ཡོང་བའི་གནས་སྐབས་ནི་མི་རྟག་པའི་སྒོམ་པ་འདི་ལྟ་བུ་ཅིག་གིས་ཐོག་མ་རྒྱུ་བྱས། བར་དུ་རྐྱེན་བྱས། ཐ་མ་གྲོགས་བྱས། སེམས་ཅན་ཐམས་ཅད་བྱང་ཆུབ་ཀྱི་འབྲས་བུའི་ས་ལ་ཐོབ་པར་ཤོག་བསམ་པ་ལྟ་བུ་དེའི་ཆེད་དུ་ཡིན་བསམ་ནས་སྒོམ། ཐ་མའང་དེའི་ཆེད་དུ་བགོ་བཤའ་བྱས་པའི་དགེ་རྩ་ཐམས་ཅད་དེ་གཞན་དོན་དུ་བསྔོ་བ་དམ་པས་ཡོངས་སུ་ཟིན་པ་བྱེད་དགོས་རེད་བསམ་ནས་མཇུག་བསྔོ་བའི་གི་རྒྱས་བཏབ་པ་བྱ་བ་དང་བཅས་དེ་ནི་ཉམས་སུ་བླངས་ནས་དེ་ནི་དམ་པ་གོང་མ་ཐམས་ཅད་ཀྱི་ཤེས་ཤོག་སྙོག་པ་ཞིག་ཅི་ནས་ཀྱང་། འོ་ད་དེ་ལྟ་བུ་ཅན་གྱི་ནི་རྒྱལ་བ་གོང་མ་ཐམས་ཅད་ད་ལྟ་བར་དུ་འབྲས་བུ་སངས་རྒྱས་ཐོབ་ཚར་མཁན་ས་བཅུ་གི་རྟོགས་པ་ཐོབ་ཚར་མཁན་ག་ཚོད་ག་ཚོད་ཡོད་རེད། ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཚང་མ་དེ་ཡང་མི་རྟག་པ་སྒོམ་པ་འདི་གི་ཐོག་མ་རྒྱུ་བྱས་པའི་རྒྱུ་མཚན་རེད། བར་དུ་རྐྱེན་བྱས་པའི་རྒྱུ་མཚན་རེད། ཐ་མ་གྲོགས་བྱས་པའི་རྒྱུ་མཚན་རེད། ཐོག་མཐའ་བར་གསུམ་ལ་མི་རྟག་པ་སྒོམ་པའི་འདུ་ཤེས་འདི་ཁོ་ན་ལ་བརྟེན་ནས་ཁོ་ལ་བརྟེན་ནས་དེ་ནི་བྱུང་དགོས་པ་ཤ་སྟག་འདུག་འདི་ལ་མ་བརྟེན་པ་ནི་སངས་རྒྱས་བྱང་ཆུབ་ཀྱི་འབྲས་བུ་ཐོབ་ཀྱང་གི་སྐྱེ་ཀྱང་མི་སྲིད་པ། མ་སྲིད་མི་སྲིད་སྲིད་པ་མི་འཇུག་པ་ཡིན་པའི་རྒྱུ་མཚན་དེ་ཚོ་ཐམས་ཅད་ལ་བརྟེན་ནས་དེ་ནི་ཡང་ནས་ཡང་དུ་རང་གིས་དེ་དག་ལྟ་བུ་ཅི་འཇིག་གིས་བསྒོམས་ནས། རྒྱལ་བ་གོང་མ་ཐམས་ཅད་ཀྱི་རྗེས་སུ་སྙོག་ཐུབ་པ་དང་སླེབས་ཐུབ་པ་ཅན་གྱི་བྱེད་དགོས་ཀྱི་རེད་བསམ་རེད། འོ་ད་དེ་གི་ང་རང་ཚོ་གི་མི་རྟག་པའི་ཁྲིད་རིམ་འདྲ་པོ་དེ་དེ་རྫོགས་འགྲོ་གི་འདུག་དེ་རྫོགས་ཚར་བའི་མཐའ་ལ་གོང་ནས་བར་སྐབས་ཀྱི་ཚིགས་བཅད་རེད། དེ་ནི་མི་རྟག་མངོན་དུ་གྱུར་ཀྱང་རྟག་པར་འཛིན། རྒས་པའི་བྲང་སྒོར་སླེབས་ཀྱང་ཞེན་པ་ལངས་གསུངས་རེད། ད་དཔལ་སྤྲུལ་རིན་པོ་ཆེ་ཁོང་རེ་གསུམ་ད་དམིགས་ས་འཛིན་དེ་དཔེ་བླངས་དགའ་རྒྱུ་རེད། མི་རྟག་པ་དེ་མངོན་དུ་གྱུར་ཚར་ནས་ཁོང་རྒས་པོ་རེད་ཚར་སོང་དེ་ཡིན་ན་ཡང་ད་རུང་ཡང་རྟག་པ་ཡིན་ནོ་ཤ་ནི་བཏང་འཛིན་གྱི་འདུག་འཛིན་གྱི་ཡོད་གསུངས་རེད། རྒས་ཀྱི་ཁོག་ལ་ད་ཤི་རྒས་གཉིས་ལ་ཐུག་ནས་ཤི་བའི་གི་སྒོ་ཁར་སླེབས་ཚར་སོང་སྟེ། ཤི་བའི་སྒོ་ལ་སླེབས་ཚར་ན་ཡང་ད་རུང་ཡང་ང་གཞན་པ་ཡིན་བསམ་པ་ལྟ་བུ། ད་རུང་སྡོད་ལོང་ཡོད་བསམ་པ་ལྟ་བུ། སྡོད་ཅི་ཞིག་འཆར་གཞི་རྐྱང་རྐྱང་གི་མདུན་ལམ་རྐྱང་རྐྱང་གི་སྟེང་དུ་ལ་དེ་ནི་བློ་དེ་མགོ་འཁོར་འགྲོ་གི་འདུག་གསུངས་རེད། དེ་ནི་ཞེན་པ་ལངས་གསུངས་རེད། དེ་ནི་དཔལ་སྤྲུལ་རིན་པོ་ཆེ་ཁོང་དེ་འདྲའི་རིགས་ཀྱི་ཡོད། ཁོང་དང་ཁོང་འདྲ་བའི་གི་སེམས་ཅན་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཀྱི་ལོག་རྟོག་འདི་དག་ཐམས་ཅད་དེ། དེ་ནི་བདག་དང་བདག་འདྲའི་ལོག་རྟོག་སེམས་ཅན་རྣམས། དེ་ནི་མི་རྟག་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་གསུངས་རེད། འདི་ལྟ་བུ་གྱུར་ཚད་ཀྱི་སེམས་ཅན་ཐམས་ཅད་ལ། དེ་མི་རྟག་པའི་བློ་སྣ་དེ་རྒྱུད་ལ་སྐྱེ་བ་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་རྒྱུད་བྱིན་གྱིས་རློབ་པར་ཤོག་ཅིག་གསུངས། ད་ཁོང་གི་སྨོན་ལམ་བཏབ་བཞག་པ་བདེན་ཚིག་གྲུབ་པའི་སྨོན་ལམ་རེད། སྨོན་ལམ་འདི་དག་ཐམས་ཅད་ཡོངས་སུ་གཏད་ཐུབ་པ་དང་རང་གི་ཀྱང་འདུན་པ་འདི་དང་མཉམ་དུ་བལྟས་ནས་གཅིག་གསོལ་འདེབས་དང་སྨོན་ལམ་འདྲ་ཞིག་ཐུབ་ན་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཁོང་གི་བྱིན་རླབས་ཞུགས་དགོས་པའི་བདེན་ཚིག་གྲུབ་པའི་མཐུ་ལ་བརྟེན་ནས་ང་ཚོའི་རྒྱུད་ལ་ཡང་སངས་རྒྱས་ཐམས་ཅད་ཀྱི་བྱིན་གྱིས་རླབས་ཞུགས་ཐུབ་པའི་གི་དེ་ནི་རེ་བ། རྣམ་པ་རྣམས་བདེན་ཚིག་གྲུབ་ཟིན་པའི་རྒྱུ་མཚན་ཡིན་དུས་སྨོན་ལམ་མ་བཏབ་པ་མི་ཐེབས་སྲིད། དེ་བདེན་ཚིག་གྲུབ་པའི་སྨོན་ལམ་དེ་བཏབ་ན་མི་ཐེབས་པ་མི་སྲིད་གསུངས་པ་ཡིན་དུས་ཁོང་རྣམ་པ་རྣམས་ཀྱི་སྨོན་ལམ་བཏབ་དགོས་པ་ང་ཚོའི་རྒྱུད་ལ་ཐེབས་ཏེ་ཕྱོགས་བཅུའི་རྒྱལ་བ་སྲས་སློབ་མ་དང་བཅས་པ་ཐམས་ཅད་ཀྱི་རྒྱུད་ཡོངས་སུ་བྱིན་གྱིས་བརླབས་ནས་དེ་མི་རྟག་པའི་འདུ་ཤེས་ཐམས་ཅད་རང་ངང་ངམ་ཤུགས་ཀྱིས་རང་རྒྱུད་ཤེས་ཐུབ་པ་ལྟ་བུ་དེ་འདྲའི་བྱུང་རྒྱུ་ཡོད་རེད་གསུངས་པ་རེད། འོ་ད་དེ་གི་ཚེ་མི་རྟག་པའི་གི་ཁྲིད་དེ་དེ་ནི་ཐུན་མོང་ཆོས་ཀྱི་སྔོན་འགྲོ་ལ་ད་ཁྲིད་ཁུངས་རྣམ་པ་བཞི་ཡོད་པའི་ནང་ནས་དེ་དལ་འབྱོར་རྙེད་དཀའ་བ་དང་ཚེ་མི་རྟག་པ་རྣམ་པ་གཉིས་པོ་དེ་བཤད་ཚར་བ་རེད། དེ་གི་རྫོགས་སུ་བ་བྱིན་གྱི་ཡིན་གསུངས་རེད། ད་དེ་གང་ལྟར་ཀྱང་དེ་གི་ཐུན་མོང་ཆོས་ཀྱི་སྔོན་འགྲོ་ལ་དེ་ནི་བློ་ལྡོག་རྣམ་པ་བཞི་ཡོད་དགོས་པ་ཐམས་ཅད་དེ་མདོར་ན་དམ་པའི་ཆོས་ལ་ཡོངས་སུ་འཇུག་དགོས་ཀྱི་རེད། མ་འཇུག་ན་འགྲིག་གི་མ་རེད། ཆོག་གི་མ་རེད་ཟེར་བའི་རྒྱུ་མཚན་བཤད་ཀྱི་ཡོད་རེད་ཟེར་བ་འོ་དེ་རེད། དེ་དལ་འབྱོར་18་དང་ལྡན་པའི་མི་ལུས་རིན་པོ་ཆེ་འདི་ད་ལྟ་ཐོབ་བསྡད་ཡོད་པའི་སྐབས་སུ་ཡིན་གཅིག་མིན་གཅིག་དམ་པའི་ཆོས་དེ་སྒྲུབ་མ་སྒྲུབ་ན་ཆོག་གི་མ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་འདི་ལྟ་བུའི་ལུས་རྟེན་དེ་ཡང་ནས་ཡང་དུ་རྙེད་དགོས་ན་རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ་ཅིག་རེད། རྒྱུ་བསོད་ནམས་ཆེན་པོ་སྔོན་དུ་འགྲོ་བ་ལ་བརྟེན་རྙེད་དགོས་ཀྱི་རེད་མ་གཏོགས་རྙེད་པར་དཀའ་བ་རེད། དཔེ་ཡི་སྒོ་ནས་རྙེད་ན་ཡང་རྙེད་དུ་དཀའ་བ་ཅན་གྱི་རེད། གྲངས་ཀྱི་སྒོ་ནས་བརྩིས་ན་ཡང་རྙེད་པར་དཀའ་བ་ཅན་གྱི་རེད། ད་ལྟ་གི་རྙེད་ཟིན་པའི་གི་དུས་འདི་དོན་ཡོད་པ་ཅན་དང་འབྲས་བུ་ཡོད་པ་ཅན་གྱི་དམ་པའི་ཆོས་ལ་མ་སྦྱོར་ན་ད་འགྲིག་གི་མ་རེད། ད་ཆོས་ནོར་བ་རེད། ད་འཁྲུལ་བ་རེད་ད་ཟེར་ནས་འོ་ད་དེའི་རྒྱུ་མཚན་དེའི་སྒོ་ནས་བཤད་ནས་བསྟན་ཡོང་གི་ཡོད་རེད། འོ་ད་དམ་པའི་ཆོས་ལ་ད་ལྟ་ཉིད་ནས་བཀུར་དུས་ཡང་དུས་ད་ལྟ་ཉིད་ནས་བཀུར། སྐར་མ་རེ་རེ་ཉིད་ནས་ན་སྔོན་ལ་བཀུར་དགོས། ཉི་མ་རེ་རེ་ཡིན་ན་ཡང་སྔོན་ལ་བཀུར། ཐུག་ཤོག་མ་སོང་བ་ཤི་ཤོག་ཏུ་མ་སོང་བ། ཅི་མགྱོགས་ཅི་ནས་དམ་པའི་ཆོས་དེ་སྒྲུབ་མ་ཐུབ་འགྲིག་གི་མ་རེད་ད་ཟེར། རྒྱུ་མཚན་ག་ཡིན་ཟེར་ན་ཚེ་ཁྱོད་ཀྱི་རྙེད་ཟིན་པའི་དལ་འབྱོར་18་ལྡན་པའི་ལུས་རྟེན་ཐམས་ཅད་ནི་མི་རྟག་པ་རེད་ད་ཟེར་ནས། འོ་ད་དེ་མི་རྟག་པ་ཡིན་ཚུལ་དེ་མདོར་ན་འཆི་བ་ངེས་ཅན་གྱི་ནམ་འཆི་ཆ་མེད་ཀྱི་འཆི་རྐྱེན་ངེས་པ་མེད་པའི་རྣམ་པ་གསུམ་སྒོ་ནས་དེའི་དོན་དེ་གསལ་པོ་ཤེས་པ་ལ་ཁྲིད་ཁུངས་རྣམ་པ་བདུན་གྱི་སྒོ་ནས་དེ་གསལ་བཤད་བྱེད་དགོས་པ་དེ་འདྲའི་གཅིག་གི་དོན་དེ་ཤེས་པ་བྱས་ནས། དེ་ནི་ད་མི་རྟག་པ་ཡིན་དུས་གཅིག་ཚེ་དང་དུས་དང་ཞག་མ་ལ་སོགས་པ་གི་ཇི་ལྟ་བུའི་གི་དུས་ཚོད་དེ་བསྡད་ལོང་ཡོད་པ་དེ་ཡང་དམ་པའི་ཆོས་ཕྱོགས་ལ་བློ། དམ་པའི་ཆོས་ད་ཕན་པ་ཡོད་པ་ཅན་དང་འབྲས་བུ་ཡོད་པ་ཅན་གྱི་དམ་པའི་ཆོས་ཁོ་ན་མ་གཏོགས་མེད་པ་ཡིན་དུས་དེའི་དོན་དུ་ལ་དང་རང་གི་ལུས་ངག་ཡིད་གསུམ་བྱ་བ་ཅི་ནུས་ཐམས་ཅད་དེའི་དོན་དུ་ཤོང་ས་ངོ་མ་དེ་དེ་རེད་ད་ཟེར་ནས། འོ་ད་དེ་འདྲའི་བསྟན་དགོས་པ་ཅན་དེ་རེད། དེ་ཡིན་དུས་བློ་ལྡོག་རྣམ་པ་བཞི་གི་ངང་ནས། དེ་ནས་བློ་ལྡོག་ས་ཞེས་པ་དེ་རྩ་ཚེ་འདི་ཉིད་ཀྱི་ཚེ་འདི་གང་ཙམ་གྱི་འཁོར་བའི་གི་ཞེན་ཆགས་ཐམས་ཅད་ལས་ལྡོག་བྱེད་ཅེས་པའི་གི་འདི་ནི་ཐབས་རྣམ་པ་གཉིས་གསུངས་པ་དེ། དེ་ནི་དལ་འབྱོར་རྙེད་པར་དཀའ་ཚུལ་དང་ཚེ་མི་རྟག་པ་གི་ཡིན་ཚུལ་བསྟན་པ་དེ་རྣམ་པ་གཉིས་ཀྱིས་ནི་ཚེ་འདི་ཉིད་ཀྱི་འཁོར་བའི་གི་ཆོས་ལས་བློ་ལྡོག་པའི་ཐབས་ལ་བསྟན་བཞག་རྒྱུ་ཅན་རེད། འདི་རྣམ་པ་གཉིས་ཀྱི་ཁྲིད་ཁུངས་རྣམ་པ་གཉིས་དེ་བློ་ཡོངས་སུ་སྦྱངས་ནས་ཚེ་འདི་ཉིད་ཀྱི་ལྟོ་གོས་གཏམ་གསུམ་ལ་དེ་ཞེན་པ་ཐམས་ཅད་དེ་ད་ལྡོག་ཐུབ་དགོས་ཀྱི་ཡོད་རེད། ཅི་མགྱོགས་ཤིག་ནས་ལྡོག་ཐུབ་པ་བྱུང་དགོས་ཀྱི་ཡོད་རེད། དེ་ལྡོག་མ་ཐུབ་ན། དེ་ནི་བྱུང་རྒྱུ་རྩ་ནས་མེད་མཁན་འདྲ་བོ་འོ་དེ་འདྲའི་ཆགས་བསྡད་ཡོད་རེད། ད་དེའི་རྗེས་སུ་དེ་ནི་འཁོར་བའི་གི་ལས་རྒྱུ་འབྲས་དང་དེ་ནི་ཐར་པའི་ཕན་ཡོན་རྣམ་པ་གཉིས་པོ་དེ་གིས་ནི་ཚེ་ཕྱི་མ་ཕན་ཆད་ཀྱི་འཁོར་བའི་བྱ་དགའ་ཐམས་ཅད་ལ་དེ་ནི་བློ་ལྡོག་པ་བྱེད་པའི་ཆེད་དུ་ལ་དེ་བསྟན་ཡོང་གི། དེ་ལྟ་བུ་ཅན་གྱི་ཡིན་དུས་ད་དཔལ་ས་སྐྱ་པ་ཆེན་པོ་ཁོང་གིས་ད་ལྟ་ཞེན་པ་བཞི་བྲལ་གྱི་གནས་སྐབས་ནས་གསུངས་འདུག་ད་ནི་ཅི། འཁོར་བ་ལ་ཞེན་ན་དེ་ནི་ངེས་འབྱུང་རྩ་ནས་མིན་གསུང་དགོས་པ། བདག་དོན་ལ་ཞེན་ན་བྱང་སེམས་རྩ་ནས་མིན་གསུང་དགོས་པ། ཚེ་འདི་ལ་ཞེན་ན་ཆོས་པ་རྩ་ནས་མིན་གསུང་དགོས་རྒྱུ། འཛིན་པ་བྱུང་ན་ལྟ་བ་རྩ་ནས་མ་རེད་གསུང་དགོས་རྒྱུ། དེ་ལྟ་བུ་ཅན་གྱི་ཞེན་པ་རྣམ་པ་བཞི་དང་བྲལ་བ་ཅན་གྱི་བྱུང་དགོས་དུས། དེ་ཞེན་པ་རྣམ་པ་བཞི་པོ་དེ་ཕར་ལྡོག་བྱེད་གྱུར་པའི་རྒྱུ་མེད་དུ་མི་རུང་བ་དེ། ཚེ་དལ་འབྱོར་རྙེད་པར་དཀའ་ཚུལ་དེ་དང་ཚེ་མི་རྟག་པ་བསྟན་པ་དེ་རེད། དེའི་རྣམ་པ་བཞི་པོ་འདི་གིས་དེ་ནི་ཞེན་པ་རྣམ་པ་བཞི་དེ་བྲལ་ཐུབ་ཀྱི་རེད། ཞེན་པ་རྣམ་པ་བཞི་དང་བྲལ་ཐུབ་ན་ཆོས་པ་རྣམ་དག་ཅན་དེ་དེ་ངེས་པར་དུ་བྱུང་ཐུབ་ཀྱི་རེད། ཆོས་པ་རྣམ་དག་ཅིག་མ་བྱུང་བ་དེ་ཚེ་དུ་འབྲས་བུ་རྣམ་དག་གི་སངས་རྒྱས་ཟེར་མཁན་དེ་དང་སངས་རྒྱས་བྱང་ཆུབ་སེམས་དཔའི་རྟོགས་པ་རྣམ་དག་ཟེར་མཁན་དེ་རང་གི་རྒྱུད་ལ་སྐྱེ་ཐབས་འདྲ་རྩ་ནས་མེད་མཁན་ཅན་གྱི་གནད་འགག་དེ་འདྲ་ཅན་གྱི་རེད་འདུག་དེ་ཡིན་དུས་ཙང་ད་རྣམ་པ་ལྷན་རྒྱས་ཚང་མ་གི་དེ་སོགས་ཐམས་ཅད་ཧ་ལས་པའི་གལ་ཆེན་པོ་ཡིན་པ་དེ་ཡིན་དུས། དེ་ཅིག་བསྟན་ཡོད་པ་ཞིག་ཏུ་མི་ཡིན་ད་རང་ལག་ལ་འདུག་དེ་ཡིན་དུས་ཅིག་ཤེས་ཁོག་དང་མཐོང་ཁོག་ཏུ་མ་སོང་པ་ཅན་གྱི་ཕན་ཐོགས་དང་གྲུབ་འབྲས་ཡོད་མེད་ག་རེ་ཞིག་སོང་ན་དེ་རང་རང་སོ་སོའི་ལག་ལ་ཡོད་པ་ཡིན་དུས་ཅིག་མ་འཆུག་མ་ལྡན་ཟེར་ནས་ད་བཤད་རྒྱུ་འདྲ་བོ་དེ་འདྲའི་ཅིག་གི་ཐོག་ནས་དེ་རིང་ང་རང་ཚོ་མཚམས་དེའི་ཐོག་ལ་བཞག་རྒྱུ་ཡིན། དེ་ནས་ཁྲིད་རྐང་ད་ཐུང་མོ་ཞིག་གི་སྔོན་འགྲོ་གི་ཁྲིད་རྐང་གཉིས་པ་དང་གསུམ་པ་ཐམས་ཅད་དེ་ནས་རྗེས་མ་ཡང་ང་རང་ཚོ་དུས་ཚོད་ཀྱི་ཐོག་ལ་རིམ་པ་བཞིན་དུ་མར་འགྲོ་རྒྱུ་ཅིག་འོ་དེ་འདྲ་ཞིག་ཐུགས་རྗེ་ཆེ།